བོད་མི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཇི་ནི་ཝའི་ལྷན་ཚོགས་ཐོག་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་མི་སྤྱོད་ལས་འདས་པའི་མནར་གཅོད་ཇི་མྱངས་ཚོར་ཤུགས་ཆེན་པོས་དྲན་གསོ་དང་སྦྲགས། དེ་ནི་ཁོང་གཅིག་པུ་མིན་པར་བོད་ནས་བྲོས་བྱོལ་དུ་ཕེབས་མཁན་བོད་མི་སྟོང་ཕྲག་མང་པོའི་གཏམ་རྒྱུད་ཡིན་པའི་གསུང་བཤད་གནང་འདུག། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་ཨ་མདོ་ས་ཁུལ་གྱི་འབྲོག་མོ་དཀྱུས་མ་ཞིག་ཡིན། དེ་ཡང་སུད་སི་ཇི་ནི་ཝ་གྲོང་ཁྱེར་དུ་འཚོགས་ལ་ཉེ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པ་དང་བསྟུན། ཁ་སང་ཁུལ་དེར་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་ཐེངས་17པ་དེ་དབུ་འཛུགས་གནང་ཡོད་པ་དང་། འདི་ལོའི་ལྷན་ཚོགས་ཐོག་ཨུ་རུ་སུ་དང་ཧོང་ཀོང་། རྒྱ་ནག་དང་སའུ་ཏི་ཨ་རེ་བི་ཡ། ཤར་ཏུར་ཀི་སི་ཐན་དང་ཝེད་ནམ། ཨི་རན་བཅས་འཛམ་གླིང་ཁྱོན་ནས་འགྲོ་བ་མིའི་ཐོབ་ཐང་ཐད་འཐབ་རྩོད་གནང་མཁན་གསུང་བཤད་པ་དྲག་འདེམས་ཞུས་པའི་ཁོངས། བོད་མིའི་ཕྱོགས་ནས་སྐུ་ཚབ་བོད་མི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ལྷན་ཞུགས་གནང་འདུག། རྣམ་སྐྱིད་ལགས་ཀྱིས་སྐབས་དེར་གསུང་བཤད་འགོ་འཛུགས་མ་གནང་གོང་ཚོགས་བཅར་བ་རྣམས་ལ་དེ་སྔ་ཁོང་དང་ཁོ་མོའི་སྤུན་མཆེད་གཉིས་ནས། རྔ་པ་རྫོང་གི་དཔའ་ཡུལ་ཁྲོམ་གཞུང་དུ་རྒྱ་གཞུང་ལ་ངོ་རྒོལ་བྱས་པའི་བརྙན་ཐུང་གཟིགས་འབུལ་དང་བསྟུན། རང་གི་ལུས་ལ་བོད་ཀྱི་རྒྱལ་དར་སྤྲས་པ་དང་ཕྱག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ཏེ་མགོན་པོ་གང་ཉིད་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། ༸གོང་ས་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་འཇུག་དགོས་ཞེས་སྐད་འབོད་གནང་སྟེ་སྐབས་དེར་ལས་འགུལ་དྲན་གསོ་གནང་བའི་བརྒྱུད། ཁོང་དང་ཁོང་གི་སྤུན་མཆེད་གཉིས་ངོ་རྒོལ་སྐད་འབོད་དེ་གནང་རྐྱེན་རྒྱ་ཡི་བཙོན་ཁང་དུ་ཚུད་ནས་རྡུང་རྡེག་མནར་གཅོད་ཚད་མེད་མྱངས་པའི་སྐོར་དང་། བཙོན་ཁང་ནང་དམག་སྦྱོང་དང་རྒྱ་ནག་སྲིད་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བ། ངལ་རྩོལ་དུ་བཅུག་པ་དང་བཙོན་ཁང་དུ་ཟས་བཅུད་དང་སྨན་བཅོས་ཀྱི་མཐུན་རྐྱེན་ཞན་པ་སོགས་ཀྱི་དཀའ་སྡུག་མྱངས་པའི་མྱོང་བ་ཁག་མངོན་གསལ་གནང་འདུག། ང་དེ་མ་བུ་ཆོ་ན་གི་མི་ལ་ཟེར། ཁྱོད་བོད་སྐད་བཤད་བཞིན་བོད་སྐད་བཤད་མི་ཆོག་ནི་མ་རེད་ཟེར། སྐར་མ་ལྔ་གི་ང་ལྟ་བཞག་པ། རྒྱུ་མཚན་ཅི་ཟིག་ཡ་ཟེར་ན་ཁྱོད་བོད་སྐད་བཤད་བཞིན་ནི་རེད་ཟེར། ཁྲིམས་འགལ་རེད་ཟེར། ཡིན་གཅིག་མིན་གཉིས་ཀྱི་རྒྱ་སྐད་བཤད་གོ། ང་ཅག་གཙང་ཁུལ་ནས་ཡིན་ན་ར། ཨ་ན་ངོ་སྟེང་ནས་ཞོན་མ་ནུས་དེབ་ཀྱི་ཡར་ཐོན་ད་མི་ནས་ཡོང་གོ། དེ་བཞིན་རྣམ་སྐྱིད་ལགས་ཀྱིས་ཁོ་མོར་རྒྱ་གཞུང་གིས་མནར་གཅོད་ཇི་ཙམ་བཏང་ཡང་ཁྱད་པར་མེད་ཀྱང་། ཁོང་ལ་བརྟེན་ནས་ནང་མི་དང་སྡེ་བ་ཚོར་དཀའ་སྡུག་མྱོང་བཞིན་པ་མཐོང་དུས་སེམས་སྡུག་ཧ་ཅང་དྲག་པོ་གཏོང་གི་ཡོད་པ་དང་། ལྷག་པར་རྒྱ་གཞུང་གིས་ཁོང་བཙོན་གྲོལ་ཐོབ་རྗེས་ཀྱང་ལྟ་སྲུང་འོག་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་ཤུགས་ཆེ་བྱས་ཡོད་ཅིང་། ཁོ་མོའི་ནང་མི་ཉེ་འབྲེལ་དང་སྡེ་བ་ལའང་ཁོང་ལ་འཕྲད་པའི་མཉམ་འདུས་ཀྱི་ཉེས་ཆད་ཀྱི་དཀའ་ངལ་བཞིན། སུན་གཙེར་དང་དམ་དྲག་ཚད་མེད་མྱོང་བཞིན་པར་བརྟེན། མཐར་ཕྱི་ལོ་2013ལོར་བལ་ཡུལ་སྣེ་ལེན་ཁང་བརྒྱུད་རྒྱ་གར་ནང་བཙན་བྱོལ་དུ་ཡོང་བ་ཡིན་ཞེས་དང་། དེ་ཡང་གཙོ་བོ་རྒྱལ་སྤྱིའི་བརྒྱུད་ལམ་ཐོག་དངོས་སུ་ཐོན་ཏེ་རྒྱ་ནག་གི་དབང་སྒྱུར་འོག་བོད་མིའི་དཀའ་སྡུག་ཡོངས་གྲགས་བྱ་ཆེད་ཡིན་པ་གསུངས་འདུག། ངུ་ཆ་ཡུལ་ཚོ་དང་ངུ་ཆ་ཉེ་ལག་རྩ་སྐོར་ཚང་མ་རྒྱ་ནག་གི་འདི་རིགས་བསྡམས་འདུག། ད་ནི་ང་ཕྱི་ལོགས་སུ་བུད་མི་ང་གདམ་ཁ་གཉིས་ཡོད། གཅིག་མིན་ན་ང་ཤི་འཇུག་གོ། གཅིག་མིན་ན་ང་ཕྱི་ལོགས་སུ་འཇུག་གོ། རྒྱུ་མཚན་ཅི་ཟེར་ཟེར་ན། ང་ལུས་ཀྱི་སྐད་ལ་སེམས་ཀྱི་སྐད་ལ་འཇོག་ཐུབ་ཀྱི་རོགས་པ་མེད་གོ། འདི་ད་ལས་ཀྱི་ཡུལ་ཚོ་ནས་འདུག་འདུག་གོ། ལྷག་པར་རྣམ་སྐྱིད་ལགས་ཀྱིས་ཇི་ནི་ཝའི་ལྷན་ཚོགས་ནས་ཁོ་མོར་བོད་ནང་གི་ཉིན་རེའི་དཀའ་སྡུག་མྱངས་པའི་བརྒྱུད་རིམ་སྐོར་གསུང་བཤད་གནང་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། འདི་ནི་ཁོང་གཅིག་པུའི་གནས་ཚུལ་ཙམ་མ་ཡིན་པར་ད་ལྟའང་ཉིན་རེ་བཞིན་རྒྱ་ནག་གཞུང་གི་དྲག་གནོན་འོག་མནར་གཅོད་མྱངས་དང་མྱོང་བཞིན་པའི་སྐོར་ཡིན་ཅེས་གསུངས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་རྒྱུའི་བོད་མིའི་མངོན་འདོད་ལ་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་སྐུལ་ཞུས་འདུག། ང་ཚོ་བོད་ལ་རིན་པོ་དགོས་གོ། རྒྱ་རིན་པོ་ཆེ་ངེས་པར་མི་དགོས་ད་བོད་སྐད་ཅིག་དགོས་གོ། ང་ཚོ་བོད་རྒྱ་དྲག་སྟོད་དྲག་མང་པོ་བཙན་ཁང་ན་བསྡད་བསྡད་ཡོད། རྒྱ་ནག་གི་དོན་མང་པོ་ཡིན་ཚུལ་གི་འདི་རིགས་བལྟས་དུ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གི་ང་ཅག་བོད་པ་ཚོ་ཆི་ཟིག་བྱེད་གི་ཡོད་མེད་མང་པོ་ཟིག་ཧ་གོ་གི་མེད། ཡུལ་གྱི་མི་ཉུང་དུ་ཧ་གོ་རྒྱུའི་ཆེད་དུ་གོ། ངའི་ཆོལ་ཁ་གསུམ་གྱི་ཆེད་དུ་གོ། ངའི་མི་རིགས་ཀྱི་ཆེད་དུ་གོ། ངའི་དེ་མི་ཉུང་དུ་ཆེད་དུ་ཟེར་རྒྱུ་ང་སྐོར་སྐྱོད་བྱས་ན། ང་ཚོ་ད་ལས་ཀ་དགོས་རེད། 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 མ་ཟད་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་ཀྱིས་གསུང་བཤད་གྲུབ་མཚམས་འདི་ག་རླུང་འཕྲིན་ཁང་བརྒྱུད། བོད་ནང་གི་ཉིན་རེའི་དཀའ་སྡུག་མནར་གཅོད་རྣམས་དྲན་གསོ་དང་འབྲེལ་བཙན་བྱོལ་ནང་གི་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་གནང་དགོས་གལ་ཡིན་པ་དང་། བོད་ནང་གི་སྡུག་བསྔལ་དེ་མགྱོགས་ནས་མྱུར་དུ་སེལ་ཐུབ་རྒྱུ་སོགས་ཚོར་ཤུགས་ཆེན་པོའི་ཐོག་ཞུ་སྐུལ་གནང་སོང་། ང་རང་འདྲ་འདྲ་ཟེར་ན་ང་གདམ་ཁ་གཉིས་མི་མེད་གི། ང་བཙོན་ཁང་ནང་ནས་ཕྱི་སོ་བུད་དེ། ང་ཚོ་བོད་པ་ཚང་མ་ལྟར་རེད། འཇོན་འདུག་གི་རང་དབང་མེད་གི། བསམ་བློ་གི་རང་དབང་མེད་གོ། གོ་རྟོགས་གི་རང་དབང་མེད་གོ། ཡིན་གཅིག་མིན་གཉིས་རྒྱ་ནག་གི་ཡིན་ཙི་གོ། ཁ་ནང་ང་སྐད་ཆ་ཟིག་བཞག་བསམ་པའི་ནང་ང་གོ་སྐད་ཆ་ཟིག་བཞག་ད་ཁྱོས་ཧ་ར་ཤོད་ཟེར། སོ་སོ་བསམ་བློ་དང་སོ་སོ་བསམ་རྒྱུ་གོ། ཆོས་དང་རིག་གཞུང་། དད་པ་བྱེད་ས་དང་གཅིག་ཀྱང་མི་ཆོག་ང་ཚོ་བོད་ནང་མདོ་དབུས་ཁམས་གསུམ་དུ་རེད་ད། ཡིན་ན་ཡང་ཁོ་ཚོས་ཉིན་གི་ཁ་མཚན་བཞག་ནི་ད་ར། ཆོས་དང་རིག་གཞུང་མི་རིགས་འདི་ཁོ་ཚོ་འཐབ་རྩོད་ནི་རྒྱ་ནག་མགོ་ལ་མེ་མདའ་བཞག་དོན་ན་ར་ཁོ་ཚོ་འཐབ་རྩོད་བྱེད་གི་ཡོད་རེད། ད་ང་རང་གི་ལག་པ་ཐོན་རེད། ང་ཡོང་སྐྱིད་པོ་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་ཟེར་ན། ད་ང་བོད་ནང་ཡོད་ན། མིན་ན་ང་ཤི་དགོས། དེ་མིན་ང་རང་དབང་མེད་གི། མིན་ན་ང་ཕྱི་ལོགས་ཟིག་འགྲོ་དགོས། ཕྱི་ལོགས་ག་སོང་ན། རྒྱལ་སྤྱིའི་ཟེར་ནི་ད་ར། འཛམ་གླིང་གི་སྟེང་ང་ནི་དྲང་བདེན་གི་ཐོག་ག་བཤད་ས་ཟིག་བརྒྱ་ཆ་100་གི་ཡོད་རྒྱུ་རེད་བསམ་གི། ང་ཚོ་བོད་ནང་གི་དུ་ཁོ་ཚོ་འདི་སྡུག་བསྔལ་འདི་བཤད་བསམ་གི་ཡོད་རེད། ཡིན་ན་ཡང་རྒྱ་ནག་གི་དམ་དྲག་གི་འོག་ནས་བཤད་རྒྱུ་གི་ཡིན་ཙི་གི་གོ་སྐབས་དེ་རག་གི་ཡོད་མ་རེད། ང་འདྲ་འདྲ་ཟིག་ཕྱི་ལོགས་ག་ཐོན་ཡོད་གི། ངའི་བོད་མི་སྟོང་ཕྲག་མང་པོ་གི་ཚབ་བྱས་ཏེ། ངའི་སྡུག་བསྔལ་འདི། ང་ཚོ་བོད་མིའི་སྡུག་བསྔལ་འདི། དཀའ་ངལ་འདི། ང་ད་རུང་འགྲོ་ད་རུང་བཤད་གི་ཡིན། ང་བཤད་ས་སྡིངས་ཆ་ཡོད་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་མོའི་གོ་སྐབས་སུ་ད་རུང་རག་ན། ངའི་བོད་ཀྱི་བདེ་སྡུག་འདི་ཞུ་གཏུག་འགྲོ་གི་ཡིན། ང་ཚོ་ཕྱི་ལོགས་ན་བོད་པ་ཡོད་ནོ། རྡོག་རྩ་གཅིག་སྒྲིལ་ཟེར་རྒྱུ། ཙི་གེ་ཙི་གེ་ཟིག་སོ་སོའི་ཐད་ནས་དཀའ་ངལ་མང་ང་རེ་ཙི་གེ་རེ་འཕྲད་གི་རེད། ཡིན་ན་ཡང་དེ་ཕར་ར་བཞག་ནི་བསྡད། སོ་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 རྒྱལ་ཁབ་ན་ལུང་པ་ན་ཡོད་ནོ་སོ། རྒྱལ་ཁབ་རྒྱལ་ཁབ་ཀྱི་འབྱོར་སྟངས་ཤེས་ནི་རེད། ཁྲིམས་ཤེས་ནི་རེད། སྐད་ཤེས་ནི་རེད། དེ་འདི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་རྒྱ་ནག་གི་དེ་མོའི་མེར་གསོད་དང་ངོ་བོ་མེད་པར་བཟོ་གི་ཡོད་རེད། རྡོག་རྩ་གཅིག་སྒྲིལ་ཡིན་ནི་ད། ང་ཚོ་བོད་མྱུར་བ་མྱུར་གི་འདི་བདུན་ཐལ་ཟི་ས་ཟི་ཐུབ་རྒྱུ། རྒྱལ་བ་རིན་པོ་ཆེ་མྱུར་བ་མྱུར་གི་བོད་ད་ཟི་ཧེབ་ཟི་ཐུབ་རྒྱུ། བོད་ནང་གི་རེ་བ་དང་ཆོལ་ཁ་གསུམ་གི་རེ་བ་དེ་རེད། ད་ང་རང་ཡིན་ན་བོད་ན་ཡོད་དེ། རྒྱལ་བ་རིན་པོ་ཆེ་དང་སྐྱེས་བུ་དམ་པ་རྒྱ་གར་ན་ཡོད་ནོ་ཧ་གོ་གི་ཡོད། ཡིན་ན་བོད་གཞུང་ཟེར་རྒྱུ་ཚོ་ནང་ཧ་གོ་གི་མེད། དེ་ད་སེ་འབྲས་དགེ་གསུམ་དང་དགོན་པ། བོད་བཙན་བྱོལ་ར་ཡོང་རེད། ལོ་ངོ་60་ཡས་མས་ཟིག་འགོར་སོང་གི། ཁོ་བོད་གཞུང་ཟེར་རྒྱུ་ཟིག་ད་རྒྱལ་བ་རིན་པོ་ཆེ་གི་ཁོང་རང་གི་འདི་མོ་བཙུགས་བཞག་ནི་ད། ལོ་60་འགོར་པའི་འདི་མོ་ཟིག་བཙུགས་བཞག་ནོ། སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། དེ་འུ་ཅག་གིས་རྒྱལ་བ་རིན་པོ་ཆེ་ཁོང་རང་གི་མར་ཁུ་སྐྱོར་སྐྱོར་རེ་འདི་རིགས་ཡར་སྐྱོར་འོང་ནི་རེད། ད་ཁོང་རང་དགུང་ལོ་ཆི་མོ་ཟིག་རེད། འུ་ཅག་ད་རུང་དུ་མུ་མཐུད་གི་ཡིན་ཚིག་གི། མར་ཁུ་སྐྱོར་སྐྱོར་ཟེར་རྡོག་རྩ་གཅིག་སྒྲིལ་ཟེར། བོད་ནང་གི་སྡུག་བསྔལ་འདི་མྱུར་བ་མྱུར་གི་སེལ་ཟིག་ཐུབ་རྒྱུ་ཞིག་གི་གལ་ཆེན་པོ་རེད། རྩ་བའི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་འདི་བཞིན་འཛམ་གླིང་ཁྲོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་འདྲ་མིན་25་ཡིས་མཉམ་རུབ་ཐོག་གོ་སྒྲིག་མཐུན་འགྱུར་གནང་བ་ཞིག་དང་། ཚོགས་འདུ་དེ་བཞིན་ལོ་ལྟར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་འཚོགས་པ་དང་བསྟུན་ནས་འཚོགས་ཀྱི་ཡོད་པ་རེད། རྣམ་སྐྱིད་ལགས་ནས་ལྷན་ཚོགས་འདིའི་ཐོག་གསུང་བཤད་མ་གནང་གོང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་དང་སུད་སི་སྐུ་ཚབ་དོན་གཅོད། དེ་བཞིན་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་ཞུ་གཏུག་ལས་བྱེད་པ་བཅས་དང་ལྷན་དུ་བོད་དོན་ཞུ་གཏུག་དང་། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁྲོད་བོད་དོན་རྒྱབ་སྐྱོར་ཐོབ་ཐབས་ཀྱི་ལས་འགུལ་སྤེལ་ཡོད་པ་མ་ཟད། འདི་ཚེས་15་ཉིན་འཇར་མ་ནིའི་རྒྱལ་ས་མུ་ནིག་ཏུ་ཕེབས་འབྱོར་གྱིས་ཁུལ་དེའི་ནང་གི་གནད་ཡོད་མི་སྣ་དང་བོད་མི་བཅས་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུངས་འདུག།